དེ་ད་གང་ལྟར་ད་སྐྱིད་སྡུག་ཁ་ལ་དོ། ཉི་མ་ཉི་མ་མ་ན་ལེ་འདྲ་པེ་མོ་རྒྱག་འོར་དེ་ར། ད་ལྟ་ཡ་ཟླ་བ་3་གྱི་རྗེས་ལ་ནི་ཤི་ནས་འདི་རྒྱག་ཚང་མ་བཀྲ་ཤིས་བདེ་ལེགས། Welcome back to the channel རོ། ཚང་མ་བདེ་པོ་ཡིན་གྱི་རེད། ཚང་མ་ཙག་ག་ཙག་པོ་གནང་ཡིན་གྱི་རེད་རོ། ཚང་མ་ད་ཚོང་ད་པུ་ར་པེག་ཨབ་བྱས་དུས་རོ་སླེབས་ཡོད་ར་ཚང་མ། ད་ཉི་མ་མང་པོ་ར་ས་ཉིན་རྗེས་ག་ཤེད་ཐོན་གྱི་རེད། བརྙན་ཐུང་ལེན་མི་འདུག་ལ་ནི་རོ། ང་རང་དེ་དུས་ལས་ཀ་མང་པོ་མང་པོ་ཐོན་ཟེར་འོ་ཞིག་བརྙན་ཐུང་བཟོས་རང་མ་སོང་དུས་ལེབ་ཆགས་སོང་། དེ་རིང་བརྙན་ཐུང་ཞིག་དམིགས་བསལ་ཡོད། ད་ལྟ་སྒང་ལ་གང་ག་ཡོད་པ་ས་འོ་ཞིག་ད་རང་ཚོ་ཆེད་དུ་ཡང་ཡང་སྐོར་ར་བཞག་འདུག་ཨ་ནི་བརྙན་ཐུང་ཤོད་འོང་ཟེར་སོང་། དེ་ཆོག་ཡོད་དོ། ཁ་ན་པུ་ར་ཁ་གང་ག་ཞིག་ཁ་ན་པུ་ར་གང་ག་འདུག་ཨ་ས། ད་འདི་ནས་འགྲོ་ཡ་དེ། ནི་ཆ་ད་ཉི་གདུགས་དེ་ལ་གང་དགོས་མ་ལ་ང་ཚོ་ལོ། ཆ་ད་དེ་ལ་གང་དགོས་མ་ལ་རེད། ད་དེ་དེ་འགྲོ་བ་ཟེར་བའི་ད་ར་རྙིང་བ། ཆ་བ་མང་པོ་གས་ན་ཡོད་དེ་བ་ལ་བི་ཡོད་ད་དུས་སུ་ཡང་ཆུ་ཡང་ཉི་མ་རུ་ལས་འགྲོ་ཁོག་ཏུ་དུག་ཚར་ལས་སོ་ད་ནི་ད་ཆ་བ་ནོར་མལ་ཞིག་དུ་མ། སྒང་ལ་ཡིན་ན་པུ་ར་གང་ཡོད་ད་ད། ཞོགས་པ་དེ་རིང་ཡང་ཞོགས་ཀས་ནི་ཡང་ཆ་བ་རྒྱ་རྒྱ་པོ་ད་ཞིག་དེ་ལ། ད་དེ་ལ་ ཚེ་འཕེལ་གྱི་ཨིན་ཊ་རེ་སི་ས་འོ་དེ་རང་རེད་ར་ང་ཚོ་འགྲོ་དེ་ཡང་མཚམས་མོ་ལ་ལྟ་བསྡད་ལོ། གང་ཡང་། So་15-16་མིལ་ཏག་ལེ་ས་ཤ་ལ་སྤ་ལུ་གུ་ལེ་རོ་ལེ་རོ་དུ་ལེན་ལེ་ས། ད་དེ་ད་ཡི་དེ་ཡི་དེ་ཆོག་གི། ནི་ད་ཡི་དེ་ཡ་ཡ་ཡ་དུ་ར། ད་གང་མང་མང་མང་དུ། ད་མ་ད་དེ་ད་རིང་ལོག་སྙིང་ཆུང་མ་དེ་ལོ། ཨ་ནི་ཝིན་ཊར་ཀ་ནི་ཝལ་ཡེ་རེ་ལེ་ས། ཝིན་ཊར་ཀ་ནི་ཝལ་ཡེ་ཏེ་འོང་ལོ། ཨ་འདེ། ཐུག་པོ་ཐུག་པོ་ཐུག་པོ་ཁྱོད་ནི་ཚེ་བ་ཡ་འགྲོ་དེ། དེ་དེ་ར་ཆུ་ལོག་ཡི་གི་དྲན་པ་ལི། ཉི་མ་ཆུ་ལོག་ཡི་གི་དྲན་པ་ལི། ད་མ་ད་དེ་ལོ། ལོ་བི་དང་པད་ལུ་གུལ་གི་ཧའི་ཝེ་ཇུ་ཡ་དུ་བ་ར་ལ་ཚེ་ཞིག་འོ་དེ་ལ་གང་ངེས་ཏེ། འོ་དེ་དག་ལེ་ཚེ་ཞིག་ཁང་། ཏོག་ས་དེ་ལ་གང་འདུག་འགྲོ་བི་ལ་གང་མི་འདུག་འདི་ག་ཧའི་ཝེ་དེ་མ་ན་ལེ་ཚེ་ས་དེ་ག་ད་ཁོ་ཡི་གང་མི་འདུག་ཁ་མ་ཅུ་ཞིག་མོ་ཊ་དང་ལེ་ས་ར་དེ་དུ་ད་གང་འདུག་དེ་ལྟ་དེ་ལོ་གང་གང་ད་འདི་གང་མ་ཡོད། གང་གང་མོ་བེ། དང་པོ་ལ་ནི་ཡ་མི་ཞིག་མ་ཚོ་གང་ཁ་ཅིག་ངོམ་ཁོ་རེ་ལན་སེམས་ས་ར། ང་ཚོ་ད་དེ་རང་དེ་བོར་གང་མཐོང་དེ་གོ་ར། གང་དང་ཆོ་ག་ད་ད་འདི་འུ་འདུག་རྒྱུ་དེ་ཡིན་ར། ཡིན་ར་ཡ་ད་ད་གང་ཚོ་ར་ཡ་སེམས་པ་ག་རྒྱུ་རུ་ཞིག་ཁ་ཅིག་ན་ད་ལོ་གང་བྱེད་ཀྱི་མ། ད་མིག་ད་དེ་བེག་སའིཌ་སྐྱོ་ངོ་ལོ་ཚང་མ་ད་དེ། པེ་ཏི་ལི་གུལ་དང་པེ་ནི་མིལ་གྱི་དཀྱིལ་མ་རེད་དེ། དེ་མོ་ཊ་ཚང་མ་ཁར་སྟེར་དེ། ང་ཚོ་ཡང་བེད་ཁར་སྟེར། མོ་ཊ་ཚར་གི་མི་འདུག་ཡང་མ་ན་ལི་ལ་ད་ཤི་མ་ཤི་རྒྱུ་འདུག་ས། ཨ་ནི་ཡིན་ན་ཡང་། ཨ་ནི་དེ་ང་ཚོ་ཀ་ལ་དང་པ་ནིར་མིལ་གྱི་དཀྱིལ་མ་ཁར། ཡིན་ནའི་ཊི་རི་ཚང་མ་ག་འདུག་ཊི་རི་ཚང་མ་ག་འདུག་མོ་ཊ་ཁ་ནས་ཊི་རི་ཚང་མ་ག་འདུག་ཊི་རི་ག་འདུག་སྐྱིད་པོ། སྙིང་རྗེ་མོ་སྟོན་གོ་བསམ་ས་ར། ད་ལྟའི་ཐག་རང་ཁར་དུ་ཡོང་ཚོ། ཨ་ནི་ཡ། སབ་སི་ཀ་རའི་བར་ལ་ར་སྙིང་རྗེ་མོ་སྙིང་རྗེ་མོ་སྟོན་གོ། སྟོན་ཡས་ག་ཅིག་བུ་བྱོས་ལ་ས། འོ་དེ་ཁོ་རེན་ཆེར་སྟོན། ག་འདྲ་གཉིས་ས་དེ་ག་ར་ལྷག་སྐད་ཆོ་རེ། དེ་མ་ག་ར་ཞུ་སོང་ཟེར་ལང་ཀ་ཡོ་ལང་ཀ་གཅིག་མ་ཤོ་མ་རོ། ཕ་ཚོ་ཕ་ཚོ་ནི་ཚང་ང་རྒྱབ་དེ་ནས་ཚང་ང་རྒྱབ། སྒང་ནས་མ་ཀ་ཁ་ཅིག་ན་ཀ་ཤི་དོ་ཡ་བིལ་ཀུལ། ག་རེ་བྱས་ན་ཧ་ཡ་གོ་མ་སོང་། འགྲོ་སྟ་མོ་ཊ་འགྲོ། ཏིས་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 ཏིས། འགྲོ། ཀ་ལ་ནི་ཏིས་སུ་སོ་ར་ཀ་ལ་ཀ་ལ་དུ་ཐོན་དུས་མང་ང་རྒྱ་ཤི་ལ་ནོ་འདི་ཡ་ད་ཕྱི་མ་ཤི་རྒྱ་ཤི་ལ། མ་ན་འདི་ཕྱི་མ་ཤི་རྒྱ་ཤི་ལ་ས་ནི་ཚང་མ་ད་དེ་ལོ་ཏུ་ཏུ་ཏུ་གོ་ནི་མེ་ན་མ་སི་ར་ཁེ་སི་ཡ་ཀ་ལ་ཏག་ཏོན་ཀ་ལ་ཏག་ཏོན་གོ། ཨ་ནི་ཁེ་སི་ཡ་ཏག་འགྲོ་ཡ་ར་ན། ཨ་ནི་ཁྱེད་ཚང་མ་ལ་སྟོན་གོ་ལོ་མ་ན་ནི་སྟོན་གོ་ཚང་མ་སྟོན་དེ་འུ་ལུག་བཟོ་ཡོད་མ་ད། ཨན་ཏེང་དག་ད་ལོ་ཁུ་ཆི་ལོ། མི་འགྲོ་ང་ཚོ་ད་ལྟའི་ཁ་རུ་སྟེ་རང་ཀ་ལ་རང་ཁ་རུ་སྟེ། ཆུ་ཚོད་ཡ་ཤི་ཏི་ཤ་སུམ་ཚོད་ཤི་ར། ང་ད་ཤ་ན་ངུ་ཆ་ཚོ་རུ་ར་ཨན་ཧ་མ་སི་ཏི་སོ་ཡ་ར་གེ་ན་མེ་ན་མ་ན་ལེ་ནི་ཡ་ཁང་པའི་འོ་གི་དུ། ཐུག་པ་རོ་གི་གནམ་ཐུག་པ་ལེ། ཁ་ནས་མོ་མོ་ལེ་ར་ཉི་མ་ཉི་མ། གངས་མང་པོ་གི་ར་མོ་མོ་ལེ་ཅུ་ཐུག་པ་རོ་གི་དུ་རོ་ལེ་ཅུ་གངས་ཤི་མ་ཤི་གི། ཨ་ནེ་ད་ཐར་གི་སར་མོ་ར་གངས་སའིད་ལི། ནེ་གངས་སའིད་ནོ་ལིང་དུ་མོ་ར་ཡ་མ་འགྲོ་ར། ཉི་མ་ཆུ་ལོ་ལེ་ར་ཨན་ལང་ག་ཡོ། ལང་ཀ་གེབ་ཅི་མ་ཤོད་མ་ར་འོ་ཤིན་པྲོབ་ལེམ་འགྲོ་ཁེན་གི་ར། ཆུ་ལོག་ལས་མེད་ན་ཉི་མ་ལང་ཀ་པེ་ཆུང་པོ་རེད་མ་རེད་ཆ་དེ་ད། ཉི་མ་ལང་ཀ་ཆུང་པོ་རེད་ར་ཉི་མ་རེད་རེད་རེད། པྲེ་སི་མང་པོ་པེ་ད། རེད་ཆོ་སི་སི་སི་ཇི་དེ། ན་མ་ན་ནི་ལ་ཡོ་ཁང་ཤི་མ་ཤི་རུ་སྟེ་ར་གི་མེད་ན་ཧོ་མ་སི་གོ་ད་ཆ་ན་སྟེ་རང་མ་ར། ཡིན་ནི་ཡོ་ང་ཡོ། ད་ག་རང་འཛམ་ཆེན་ར་རང་ཅག་བ་ལོ་འདྲེ་མེ། ང་དེ་དག་ལས་སི་ར་འོང་ཤི་ང་གང་འགྲོ་ཐོ་ཆེ་ཀ་ལད་ལེ་རུ་དུ་ར་ཀ་ལད་ཀ་ལད་ནས་འགྲམ་ར་ཨ་ནི་ཟི་ཕ་གི་ལི་ར་ཨ་ནི་ཁྱི་ཚང་མ་མ་ན་ལི་གི་ཅི་གང་དང་ཚང་མ་ཡག་པོ་ཕྱིན་ཐོང་མ་ན་ལི་གང་ཤི་མ་ཤི་ཚང་མ་དེ་ངོ་ལོ་ཨ་ནི་ཚེ་པེ་ལ་ཉེ་འདི་ཤུགས་གེག་ད་ཁྱེད་ཚོ་ཆུ་ད་ངའི་ནོ་ཤི་ན་ཁྱེད་ཚོ་སབ་སི་ཀ་རེབ་ས་བ་ཡིན་ན་ཡུ་ཊུབ་ས་བ་དེ་དེ་ཡིན་ན་ཨ་ནི་ངའི་ཅེ་ནལ་སབ་སི་ཀ་རེབ་ཞུ་རུ་ཆ་ལོ་ཨ་སྙིང་པོ་ཡིན་ན་ཨ་ནི་ལའིཀ་ཤེར་ཞུ་རུ་ཆ་ལོ་ཀ་མེན་ཊི་བྱ་རུ་ཆ་ལོ་ད་དེ་ཡུ་ཊུབ་བཟོ་ཡོད་མོ་ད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 ེ་དེ། ལང་ཀ་ཐར་གྱོད་ཟེར་གང་ནས་མོ་ཊ་ལི། ཚང་མ་དེ་ཁར་སོ་ལེ་ཚང་མ། ཡིན་ཡང་མོ་ཊ་ཐར་གྱི་མི་འདུག་མ་ན་ལི་ལ་ཏི་ཤི་མི་ཤི་གི་འདུག་ས་དེ་མ་ན་ལི་མར་ད། ཀ་ལད་ཀྱི་ཏིས་མ་སི་ཏི་རེད། 15་མིལ་དང་ཀ་ལད་ཀྱི་ཀྱི་མ་དེ་རེད་ན་མོ་ཊ་ཚང་མ་ལ་ཤིན་ཁར་དེ་དེ་མ་ཚང་མ་ཁར་དེ་དེ། ཚང་མ་ལོ་དགོན་དང་། ཚང་མ་ལོ་དགོན་དང་ལེ་རང་འགྲོ་ཐུབ་མ་སོ་ལེ། མ་ན་ལི་འགྲོ་ཐུབ་མ་སི་ཏི་རེད། དེ་ཁང་དེ་དོ། ཁྱང་ར། ཚེ་པེ་ལེ་ཚེ་པེ་ལེ་དེ། ཝ་སྟོན་ཁྱེད་རང་ཚོ་ལ་སྟོན་དགོས་དྲན་སོང་སྟོན་རང་མ་སོང་ཡང་ཁ་ན་ལང་ག་འདྲ་ཞིག་སོང་འདི་ག་རང་མོ་ཊ་ན་ཁར་སོང་ཨ་འདི་ག་ལ་དགོང་དག་ཆ་ཚ་སོང་ན་དེ་ཆུ་ཚོད་5་ཕྱེད་ཀ་ཆ་འདུག་ཆུ་ཚོད་12་ཕྱེད་ཀ་ཆ་ཐོན་ཡོང་པ། ག་འདྲ་ཞིག་ག་འདྲ་ཞིག་ས་འདི་ག་རང་ལྷག་སོང་ཀ་ལ་བི་ཉོ་མ་སོང་ཡང་ཁ་ན་ན་སྒང་ལ་སྒང་ལ་ཡོ་གངས་ཡོད་མང་པོ་རྒྱག་དང་ཧེ་བི་རྒྱག་འདུག་ཨོ་དེ་ལང་ཀ་ཀ་ཡོད་ས་གང་ལང་ཀ་ཀ་ཡོད་ཀྱི་ལང་ཀ་གཙང་མ་བཟོ་གི་ཡོད་མེད་ཧ་གོ་མ་སོང་ཡ། འོ་དེ་སྟོན་ཐུབ་མ་སོང་། ང་ཁ་ལག་བི་ཟ་ཡ་རག་མ་སོང་ཡ། ད་དེ་མ་རྫུན་མ་འགྲོ་ཅིག་ཟ་ཡ་ཞོར། གྲོད་ཁོག་ལྟོགས་ནས་རེ་བ་མི་འདུག་ཡ། གྲོད་ཁོག་ལྟོགས་ལ་རེ་བ་མི་འདུག་གང་དང་འདྲེ་ཞིག་ཏུ་ནས་ད་རིང་འདི་ད་ཧ་གོ་ཏུ་ད་འདྲ་ཁོས་འདྲེ་གང་ན་གང་ན་འདྲེ་ནས་ངས་སྟོན་གོ་སམ་སྐྱིབ་འདུག་ད་རིང་ཡ་འདྲེ་ཟིག་འདུག་ད་རིང་མེད་ད་དེ་དུ། གང་པོ་རུ་དུ་དུ་དུ་འདུག་གང་པོ་ནག་འཛིན་འདི་སྟོན་འོ་སམ་ཟེར་ར། སྟོན་ར་མ་ཟེར། སེམས་མ་སྐྱོ་ལ་ང་ཚོ་ཅི་པར་སྟོན་ར་མ་སི་མ་ན་ལི། སང་ཉིན་ནས་ད་ཏིས་ལང་ཀ་ཡག་པོ་བྱས་ར་ཨན་སྐྱོ་མོ་རོ། ག་འདྲ་ཞིག་ཚ་སི་ཁར་ཟེར། ནག་མོ་ཟེར་རུ། མ་རང་ད་ལས་ད་ཁ་ལ་འདི་བ་ལ་ནང་ཡོད་རོ་ཡ། དེ་ནས་ཡར་འགྲོ་ན་ཁར་ཁ་ཞིག་ན་བུ་རི་ད་ར་ཁར་ན་ཡང་མོ་ཊ་ན་ལྷག་ད་ཡང་ཁར་ཡོད་རོ་ཡ་ཝིན་ཊར་ཀར་ནི་ཝལ་ཚུ་རེད་རྒྱ་གར་ཞིག་ཡ། འོ་འདི་བུ་སྟོན་གོ་དྲན་སོང་། ཚང་མ་མཉམ་དུ་མིག་སི་ངས་སྟོན་ཚང་མ་སྟོན་འོ་སམ་ཟེར་ཟེར། ད་སི་པར་སྟོན་ར་མ་སི་ནི་ཁང་བེག་སའིཌ་འདི་སྟོན་ལ། ཁར་སི། ཉི་མ་གཉིས་གསུམ་རྗེས་རིམ་དེ། ཨ་མ་ན་ལི་ཁང་ལ་ཅ་འདི། ཨ་ནི་ལང་ཀ་ཡག་པོ་ཐུར་གི་ཉི་མ་ཞིག་ར་ཨ་ནི་རྒྱུན་སྟོན་འོ་ལོ། ཨ་ནི་ད་འདོད་ར། ད་འདོད་ཡ་ཚེ་པེ་ལ་གཉིས་ལེམ་དེ་སཔོར་ཊི་བྱེད་རུ་ཆ་ལོ། སཔོར་ཊི་ལ་ན་ཨམ་དེ་ཉམ་དུ་ཅེ་ནལ་ལ་ས་བ་ཡིན་ན་སབ་སི་ཀ་རེབ་བྱེད་རུ་ཆ། རྙིང་པ་ཡིན་ན་ལའིཀ་ཤེར་ཀོ་མེན་ཊི་བྱེད་རུ་ཆ་ལོ། ཁ་ཡི་འདུག་སྙིང་རྗེ་ནི་ཚེ་པེ་ལ་གཉིས་ལ། རྐང་པ་པོ་ར་རྐང་པ་པོ་ར་དྲང་མོ་བྱས་ར་ཤོར། བརྙན་ཐུང་དེ་ལ་ལྟད་མོ་བཏང་མཁན་གསར་པ་ཡིན་ན་སབ་སི་ཀ་རེབ་གནང་རོགས་གནང་ཡིན་གཅིག་མིན་གཅིག་རོ། རྙིང་པ་ཡིན་ན་ནི་ལའིཀ་ཤེར་བཀྲམ་རོགས་གནང་ལས་རོ། ཨ་ནི་ཀོ་མེན་ཊི་བྱེད་རོགས་གནང་། ཨ་ནི་ཚང་མ་གོ་དེ་ན་ཅག་ག་ཅག་པོ་བཏང་རོགས་གནང་རོ། ད་ནང་འགྲོ་ཡ་ནང་འགྲོ་ཡ་རོ། འཐེན་ཐུག་བཏུང་ཡ་འཐེན་ཐུག་ད། རིང་། ད་ལྟ་ང་ཚོ་གཉིས་གང་སུང་ཤོས་ཟོས་སི་ར་ལ་ང་དེ་པ་ཏི་ཀུལ་15་མིལ་ཨན་16་མིལ་ཀ་ལད་མ་ལེས་ཏུ་གྲང་ཟོས་རོ། ཀ་ལད་ནི་ཟོས་རོ་མ་སོང་། གལ་སྲིད་ཡོང་དུས་ཐ་ན་ཚང་མ་ཁྱེད་ཚོ་སྐྱིད་ཏོ་བའི་ཏའི་རེད་ད་ལའི་སི་ནོ་ཕོལ་སོགས་སམ་སེ་ཧུ་ཤིན་སོགས་སམ་སྟ། ཁ་ཅིག་ན་ནན་ཏི་མི་རྣམས་ནི་རི་བོའི་འགྲོ་འོང་དེ། ཨོ་གང་འདི་ཕུད་གཅིག་ཏུ་ཆ་གཉིས་རྒྱ་ཚོ་ཞིག་མ་ན་ནི་ལ། ཡང་དགོང་དག་ལོ་ང་རང་རོ་ར་ཡང་ང་ཚོ་གང་འོང་པ་དེ་ངོས་ཡིན་དེ་ངོས་གོས་ཡིན་ར་ཆུང་ཆུང་ནས་ཐག་རང་སྐྱེ་གོས་ཡིན་ར། ཡིན་ནས་ཡང་གང་མཐོང་ར་དགའ་རྒྱུ་རུ་ཞིག་ར་ཨ་ནི་མི་གཞན་པ་དེ་ཚོ་གང་གང་མཐོང་གི་དེ་ཚོ་ར་སའུ་སའིཌ་དེ་ཚོ་ར་བོད་པ་ཨ་ད་ཨ་ནི། ལྟ་ཡ་ལ་རྔམ་གི་ར་རྒྱ་གར་ཊུ་རིསི་ཀ་ཏོག་པེ་ཞིག་དེ་འདྲ་དེ་ལ་འོང་ཞིམ་སོ་འོང་ཞིམ་ཚང་མར་དགོན་དུ་དགོན་དུ་ཡིན་ནས་ངས་ཅི་ན་ལའིཀ་ཤེར་སབ་སི་ཀ་རེབ་བྱེད་རོགས་ཞུ་འདོད་ལོ། ཨ་ནི་ང་ཚོ་འདི་ཁྱམས་ཕྱི་རུ་ཞུ་ཞིག་ཨ་ནི་བི་ཌིའོ་ཐག་རང་འཛམ་ཤེས་ཡིན། དེ་ནི་ཤར་རྒྱལ་ནང་བྱོན་ཡིན་ར། ཨ་ནི་ཚ་དར་གྱི་ཐེན་ཐུག་སོ་ལ་སོང་འདི་ཏོ་ཡིན་མི་ཏེན་དེ་བཱའི་བཱའི། ལའིཀ་ཤེར་སབ་སི་ཀ་རེབ་བྱ་ཚ་དར་ལེ་ཚ་དར་ལ་ཚ་དར་ལ། ཡ་ཡ་ཨ་ནི་ཚང་མ་ཡ་ལའིཀ་ཤེར་སབ་སི་ཀ་རེབ་ཡིན་གཅིག་མིན་གནང་རོགས་གནང་ལན་པ། ཁ་སང་བརྙན་ཐུང་བཟོས་ར་མ་སོང་ནི་འོ་དེ་ལ་དགོངས་པ་མ་སོང་ཞེས་ལ་ཏིས་ལས་ཀ་མང་པོ་རུ་ཐོན་སོང་། ཨ་ནི་བརྙན་ཐུང་རྗེས་རྗེས་རྗེས་ནེགསི་བརྙན་ཐུང་རྗེས་ཆོག་ལོ། ཨ་དགོང་དག་ག་ཅིག་ཡང་སྟོན་ན་ཆོག་ཡོད་མ་ཁ་ལ་གང་གང་མཐོང་གི་མ་རོ་ཡ། ཟ་ང་ཟིན་མ་གཞན་པ་ཡང་ཉིན་གུང་ཡོད་ན་གང་མཐོང་གི་ར་སོ་ལེ་འགྲོ་ཆེ་མི་ལོ། ཨ་རྗེས་ལ་སྟོན་འོང་ལོ། ཡ་ཨ་ནི་ཚང་མ་ལྕགས་པོ་གནང་རོགས་གནང་། Love you.